རྒྱ་ནག་དམར་ཤོག་གི་ཚོགས་ཆེན་20་པའི་ཐོག་ལ་ཞི་ཅིན་ཕིང་རྒྱ་ནག་གཙོ་འཛིན་གྱི་ལེའུ་གསུམ་པར་མུ་མཐུད་ནས་བསྡད་རྒྱུ་བྱུང་ཡོད་པ་དང་བསྟུན་ནས། ཡུ་གུར་མི་རིགས་ལས་འགུལ་བ་ཚོས་རྒྱ་ནག་དམར་ཤོག་གཞུང་གིས་ཤིན་ཅང་ཁ་ཆེ་ཡུ་གུར་བ་ཚོས་གཙོས་པའི་གྲངས་ཉུང་མི་རིགས་ཐོག་འཛིན་པའི་སྲིད་བྱུས་ལ་འགྱུར་ལྡོག་གང་ཡང་བཏང་མེད་པ་ཞིག་ལ་ངོས་འཛིན་བྱེད་བཞིན་པ་རེད། རུ་ཤ་ཨ་བྷ་སི་ནི་ཨ་རི་ནང་དུ་གནས་སྡོད་ཡུ་གུར་བ་ཞིག་དང་ཡུ་གུར་བའི་ལས་འགུལ་ཞེས་པའི་རྩ་འཛུགས་གསར་འཛུགས་གནང་མཁན་ཡང་རེད། China is waging a war against the women and the children. རྒྱ་ནག་མི་ཚོས་ནམ་རྒྱུན་ནས་བུད་མེད་དང་སྤུ་གུ་ཚོ་ལ་དྲག་གནོན་བྱེད་བཞིན་ཡོད་པས། ང་ཚོ་བུད་མེད་ཚོ་ལ་བཙན་དབང་གི་ཐོག་ནས་སྐྱེ་སྒོ་བཀག་པ་དང་མངལ་དབྱུང་བཏང་བཅུག་པ། ཡང་ན་ལུས་པོའི་ནང་དུ་མངལ་འགོག་རྐྱེན་འཇོག་པའི་དཀའ་ངལ་འཕྲད་བཞིན་ཡོད་པ་རེད། སྤྱི་ཟླ་10་པའི་ཟླ་འགོར་ཨ་རིའི་གྲོས་ཚོགས་ཀྱི་རྒྱབ་སྐྱོར་ཡོད་པའི་ཤིན་ཅང་ཁ་ཆེ་ཡུ་གུར་བ་ཚོའི་དཀའ་ངལ་སེལ་ཐབས་ཀྱི་ཁྲིམས་གཞི་དེ་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་ཞུགས་རྒྱལ་ཁབ་ཀྱི་སྐུ་ཚབ་འཐུས་མི་47་ནང་ནས་འཐུས་མི་17་གྱིས་རྒྱབ་སྐྱོར་བྱས་ཡོད་པ་ལས། གཞན་འཐུས་མི་11་གིས་འོས་བླུགས་མེད་པ་དང་འཐུས་མི་19་ཡིས་རྒྱབ་སྐྱོར་བྱས་མེད་པ་རེད། རྒྱབ་སྐྱོར་བྱས་མེད་མཁན་གྱི་རྒྱལ་ཁབ་ནང་དུ་ཁ་ཆེ་བ་མི་འབོར་མང་པོ་ཡོད་པའི་ཨིན་རྡུ་ནི་ཤི་ཡ་དང་ཨ་རབ་སྤྱི་མཐུན་རྒྱལ་ཁབ་ཀྱང་ཚུད་འདུག། So I am saddened to see. ཨིན་རྡུ་ནི་ཤི་ཡ་ཚུད་པའི་རྒྱལ་ཁབ་འགའ་ཤས་ཀྱིས་སོ་སོ་ཡི་ཁ་ཆེ་སྤུན་ཟླ་ཚོ་ལ་རྒྱ་ནག་ནང་དུ་སྡུག་སྦྱོང་མནར་གཅོད་ཐེབས་བཞིན་པའི་གནས་སྟངས་ལ་རྒྱལ་ཚོགས་ནང་དུ་བགྲོ་གླེང་བྱ་རྒྱུར་རྒྱབ་སྐྱོར་བྱས་མེད་པའི་གནས་ཚུལ་དེ་མཐོང་དུས་ང་རང་ཧ་ལས་པར་བློ་ཕམ་ཆེན་པོ་བྱུང་། ནམ་རྒྱུན་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཚོས་ཁ་ཆེ་ཡུ་གུར་བ་ཚོ་ལ་རྒྱབ་སྐྱོར་བྱས་པ་དེ་ནི་རྒྱ་ནག་གི་ནང་སྲིད་ལ་ཐེ་གཏོགས་བྱེད་བཞིན་ཡོད་རེད་ཅེས་རྒྱ་ནག་གིས་འཛིན་པའི་ལྟ་ཚུལ་དེ་ལ་ཨིན་རྡུ་ནི་ཤི་ཡ་གཞུང་གིས་རྒྱབ་སྐྱོར་བྱེད་དགོས་པ་རེད། We believe the approach taken by countries. ང་ཚོས་བསམ་ན་ཁ་ཆེ་བ་མི་འབོར་མང་པོ་ཡོད་མཁན་གྱི་རྒྱལ་ཁབ་འགའ་ཤས་ཀྱིས་ཀྱང་ཁྲིམས་གཞི་དེ་ལ་ངོ་རྒོལ་བྱས་ཡོད་པའི་རྐྱེན་གྱིས། ད་ལན་རྒྱལ་ཚོགས་ནང་གི་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱིས་འབད་བརྩོན་གནང་བ་དེ་ལ་དོན་ཕན་ལྡན་པའི་གྲུབ་འབྲས་བྱུང་ཁག་པོ་རེད། རྒྱ་ནག་དམར་ཤོག་གཞུང་གིས་ཤིན་ཅང་ནང་གི་ཁ་ཆེ་ཡུ་གུར་བ་ཚོའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་དང་གཏོང་མུས་ཡིན་པའི་དོན་དངོས་གནས་སྟངས་ལ་རྒྱ་ནག་དམར་ཤོག་གཞུང་གིས་ཡུན་རིང་པོ་ངོས་ལེན་བྱས་མེད་ཀྱང་། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱིས་ད་ལོའི་སྤྱི་ཟླ་8་པའི་ཟླ་མཇུག་ཏུ་སྤེལ་བའི་སྙན་ཐོ་ཞིག་ལས། རྒྱ་ནག་གཞུང་གིས་ཤིན་ཅང་ཁ་ཆེ་ཡུ་གུར་བ་ཚོ་ལ་སྡུག་སྦྱོང་མནར་གཅོད་བཏང་བའི་བདེན་དཔང་རྙེད་དེ། རྒྱ་ནག་གཞུང་གི་བྱེད་སྟངས་དེ་ནི་མིའི་རིགས་ལ་གནོད་འཚེ་ཐེབས་པའི་ནག་ཉེས་ལྗིད་མོ་བསགས་ཡོད་སྲིད་པའི་ངོས་འཛིན་བྱས་ཡོད། ཡིན་ནའང་རྒྱ་ནག་གི་སྐྱོན་བརྗོད་དེ་ཚོ་ལ་གཡོལ་ཐབས་སུ་ཨིན་རྡུ་ནི་ཤི་ཡ་གི་གསར་འགོད་པ་དང་ཁ་ཆེ་ཡུ་གུར་དབུ་ཁྲིད་ཚོས་རྒྱ་ནག་ཤིན་ཅང་ས་གནས་ལ་གདན་ཞུས་ཀྱིས་རྒྱ་ནག་གི་དྲིལ་བསྒྲགས་ཀྱི་ཁ་ཕྱོགས་དང་མཐུན་པའི་སྐད་ཆ་བཤད་བཅུག་པ་རེད། ཡང་ཨིན་རྡུ་ནི་ཤི་ཡ་གཞུང་གིས་རྒྱ་ནག་ལ་བཏོན་པའི་ལངས་ཕྱོགས་དེ་ལ་རྒྱལ་ཁབ་གང་དེའི་གྲོས་ཚོགས་ཀྱི་འཐུས་མི་འགའ་ཤས་ཀྱིས་དོགས་སློང་བྱེད་བཞིན་པ་རེད། Dengan temuan baru ini mudah-mudahan kita གལ་སྲིད་བདེན་དཔང་ཡོད་ན་ང་ཚོའི་རེ་བ་ལ་ཨིན་རྡུ་ནི་ཤི་ཡ་གཞུང་གིས་དེ་དོན་ཐད་མུ་མཐུད་ནས་དོ་སྣང་གིས་ཤིན་ཅང་ནང་དུ་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བའི་གནས་ཚུལ་བྱུང་མེད་པའི་ཁུངས་སྐྱེལ་ར་འཕྲོད་བྱེད་དགོས་ཀྱི་ཡོད། ཡང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཕྱི་འབྲེལ་དཔོན་པོ་ཞིག་གིས་དེ་སྔ་བདེ་འཇགས་ལས་འཛིན་ལྷན་ཚོགས་ཀྱི་ཚོགས་མི་ཚོས་ཁྲིམས་གཞི་དེ་ལ་འོས་མ་འཕེན་གོང་ལ་རྒྱ་ནག་ཕྱོགས་ནས་ཁོ་ཚོ་ལ་གནོན་ཤུགས་ཆེན་པོ་སྤྲད་ཡོད་པ་འགྲེལ་བརྗོད་བྱས་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།